གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་ནི་ཉིན་གུང་གནམ་གཤིས་ངོ་སྤྲོད་ཞུ་བ་ཡིན། ཁྲུང་ཀོན་ཆུས་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་25ནས་11བར། ཆུ་ཤུར་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་27ནས་8བར། བསམ་གྲུབ་རྩེར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་23ནས་7བར། རྒྱལ་རྩེར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་22ནས་4བར། ལྷ་རྩེར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་22ནས་7བར། སྐྱིད་གྲོང་ལ་ཆར་པ་ཆུང་འབབ་རྒྱུ། དྲོད་ཚད་ཨང་གྲངས་14ནས་1བར། སྣེ་གདོང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་25ནས་9བར། མཚོ་སྣར་གནམ་ཐིབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་12ནས་2བར། ལྷུན་རྩེར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་22ནས་5བར། སྣ་དཀར་རྩེར་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་18ནས་2བར། བྲག་ཡིབ་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་26ནས་12བར། སྤོ་རྫོང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་25ནས་10བར། རྫ་ཡུལ་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་29ནས་15བར། ཁ་རུབ་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་28ནས་9བར། སྟེང་ཆེན་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་21ནས་5བར། སྨར་ཁམས་ལ་སྤྲིན་མང་པོ་འཁོར་ནས་རིམ་བཞིན་ཆར་པ་ཆུང་འབབ་རྒྱུ། དྲོད་ཚད་ཨང་གྲངས་25ནས་7བར། སེམས་ཉིད་ཆུས་ལ་ཆར་པ་ཆུང་བབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་17ནས་3བར། ལྷ་རིར་གནམ་ཐིབས་ནས་རིམ་བཞིན་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་16ནས་3བར། འབྲི་རུར་འབྲུག་ཆར་བབས་ནས་རིམ་བཞིན་ཆར་པ་ཆུང་འབབ་རྒྱུ། དྲོད་ཚད་ཨང་གྲངས་22ནས་5བར། སྒར་རྫོང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་14ནས་3བར། རྩྭ་ཐང་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་19ནས་7བར། སྤུ་ཧྲེང་ལ་སྤྲིན་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་13ནས་2བར། དེ་ནས་དེ་མིན་རྫོང་དང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་ངོ་སྤྲོད་གཟིགས་རོགས་གནང་། མུ་མཐུད་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་ངོ་སྤྲོད་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། དེ་རིང་ནི་བོད་ཟླ་བཞི་པའི་ཚེས་19། རེས་གཟའ་ལྷག་པ། དུས་བརྟག་གནམ་དཔྱད། ཉིན་གང་མཐའ་སྤྲིན་འཁོར། མཚན་མོ་ཐིབས་པ་མང་། ལྷོ་ནུབ་དང་ནུབ་བྱང་རྒྱུད་ལ་ཁ་ཆར་བབས། བྱང་ཤར་དང་ཤར་ལྷོ་ཁུལ་དུ་མཁའ་རླུང་ལྡང་ཞེས་འཁོད་འདུག་གཟིགས་མོ་བ་ལྷན་རྒྱས། གནམ་གཤིས་ངོ་སྤྲོད་ཞུས་ཚར།